སྐུ་ངོ་ད་འདི་ད་ལྟ་སྐུ་བགྲེས་བྱོན་པ་སྐབས་ལ་ཡ་ཐུགས་དངངས་སྐྲག་གནང་ཡ་དེ་འདྲ་ཡོང་གི་འདུག་གསུངས་གནང་བ་རེད། ད་དཔེར་ན་སྐུ་བགྲེས་གནང་བའི་ཉིན་ཁ་དེ་ལ་ཡ་ད་སྣང་བ་རགས་པ་དེ་གའི་འདི་དཔེ་འགག་གནང་གི་ཡོད་རེད། ཡིན་དུས་སྐུ་ངོ་ད་འདི་དུས་ཚོད་ཡ་ཕྱི་ཕྱི་ཞིག་བསྐྱོད་གནང་བ་ཡིན་ན་ཡེ་ཤེས་པ་དཔེ་དངོས་སུ་མ་བཞུགས་གོང་ལ་ཡ་ཨ་ནི་སྐུ་ངོ་ད་དཔེ་དེ་ཐུགས་དྲན་དཔེ་མེད་པ་གནང་ཡ་བཞུགས་མ་རེད། ད་ཐུགས་དྲན་ཅིག་རགས་པ་དེ་གའི་འགག་གནང་ཡ་དེ་གའི་དེ་ག་འདྲ་ཅིག་རིམ་པར་ཅིག་གཟིམ་གནང་ཐུབ་ཀྱི་ཡོད་ན། ད་ཡེ་ཤེས་པ་ཕེབས་ཀྱི་དགོངས་ཡ་གི་ཡང་འདི་ཅིག་ད་མགྱོགས་པོ་རེད་ཤག་དགོངས་ཡ་ཅིག་འདི་འདྲས་ཅིག་ཡོང་གི་ཡོད་ན་ག་འདྲས་ཡིན་ན། ནོ། ད་འདི་དུས་རྒྱུན་ཕྱི་རྒྱལ་འདི་འདྲས་ཀྱི་ངའི་འདྲ་ཡོང་མཁན་འདི་འདྲས་ཀྱི་སྐད་ཆ་དྲིས་གནང་གི་འདུག་བ། ལགས། ཆོས་སྐྱོང་ཕེབས་པའི་སྒང་ལ་ཁྱེད་རང་ག་འདྲ་ག་འདྲ་བྱེད་ཀྱི་འདུག་ཚོར་བ་ག་རེ་ཡོང་གི་འདུག་ལགས། དྲན་པ་ག་འདྲས་འདུག་ཟེར་འདི་འདྲ་གསུང་གི་འདུག་ལགས། ད་འདི་ད་གིན་ངས་ཀྱི་འདི་ནང་ཞུས་པ་ནང་ལྟར་རེད། ཞབས་སྟེགས་སྒང་ལ་བསྡད་པའི་སྒང་ལ་མདུན་ལ་ཡ་མི་དེ་གས་དེ་ངོ་ཤེས་ཀྱི་རེད། སྐུ་ཞབས་ཚོས་དུང་རྒྱ་གླིང་བཏང་པ་དང་འདོན་པ་བཏོན་པ་ཚང་མ་ཨ་མཆོག་གོ་གི་རེད། ད་མིག་གིས་ད་དབང་པོ་ཆ་ཚང་གིས་ད་མཐོང་ཡ་ད་ཚང་མ་གོ་ཡ་ཚང་མ་ཡོད་རེད་བ། ལགས། དེ་ནས་ག་ལེ་ག་ལེ་ག་ལེ་དེ་ཐག་རིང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 ་ཕྱིན་ནས་དུང་རྒྱ་གླིང་དེ་གས་དེ་གོ་ཡ་དེ་གས་ཐག་རིང་རིང་ཕྱིན། མདུན་ལ་གཅིག་ཡོད་པ་དེ་ཕར་ཐག་རིང་ཕྱིན། ཨ་ནི་སྣ་བུག་ལ་ཡ་གཅིག་གི་ཚིག་རིས་འདྲ་པོ་ཅིག་ཚ་ཤུབ་ཤུབ་ཅིག་ཁ་ཡ་འགོ་བཙུགས་དུས་ད་དགའ་ཆེན་འདི་ང་ལ་ཡ་ཕལ་ཆེར་ཡེ་ཤེས་ཕེབས་ཀྱི་མེད་འགྲོ་བསམ། ང་རང་འདི་སྣང་བ་ཨ་ནི་ང་རང་གི་ད་གསལ་ཤོས་དེ་ལམ་སང་རྐང་ལག་འདི་གི་འབེར་གི་རེད། ལགས་ལགས། ལག་པ་ཡི་ཅིག་མཐུག་པོ་ཆགས་བྱས་ང་ཚོ་བསྐྱེད་རིམ་རྒྱུན་རིང་པོ་བྱེད་དུས་ཞབས་འབེར་ཡ་བྱོས་པ། ལགས། འདི་དང་ད་ཨ་ནི་སྦང་ཀོག་འདི་ལ་ཡ་ན་ཚ་ཏོག་ཙམ་བཏང་བྱས་ཨ་ནི་ཐུར་སེལ་མེ་ལོང་ཡོད་ས་དེ་ནས་ཚུར་བསྡམས་བསྡད་བཟོ་བྱས་ཨ་ནི་དབུགས་གཡུག་ཡ་དེ་མགྱོགས་རུ་མགྱོགས་རུ་མགྱོགས་རུ་སྙིང་གི་ལྡིག་ལྡིག་ལྡིག་ཟེར་ཏེ་ཨ་མཆོག་ལ་གསལ་པོ་ཞིག་གོ་གི་རེད། དེ་དུས་ད་དུང་ཚུར་ག་ལེ་ག་ལེ་ག་ལེ་ཡེ་ཤེས་པ་ཕེབས་ཡོང་གི་ཡོད་ས་རེད། ལགས་ལགས། དེ་འདྲའི་འདི་སྣང་བ་ཡོང་གི་ཡོང་གི་ཨ་ནི་འདི་བྱེད་ཀྱི་རེད་ལ། མ་མཐོང་ཚེ་གློག་དམར་པོ་འདུག་ཕ་ལེ་ཤི་སྤར་རྒྱུ་འདྲ་པོ་ཅིག་ང་རང་ཚོར་བ་དེ་ལ། ལགས་ལགས། ཨ་ནི་ད་གཉིད་ཁུག་པ་གཅིག་པ་རེད། ང་ཚོ་སྐུ་ལས་ཞེ་པོ་ཅིག་ག་པ་གང་རྐུབ་བཀྱག་སྒང་ལ་བཞུགས་ནས། གཉིད་ཤོར་བའི་སྒང་ལ་སོ་སོའི་སྣང་བ་དེ་ལ་ཡ་སྐར་མ་5་ཙམ་ཞིག་གཉིད་ཁུག་ཡོང་བསམ། ལགས། མཚམས་ཆུ་ཚོད་ཕྱེད་ཀ་ཙམ་དེ་འདྲའི་གཉིད་ཤོར་མཁན་ཡོད་རེད་བ། དེ་ང་ཚང་མ་ལ་མྱོང་འགྱུར་ཡོང་གི་རེད་བ། ལགས། འདི་སྣང་བ་གཅིག་དང་ད་དེ་མ་ཡོང་བའི་བར་དུ་གཅིག་ལ་ཡང་དངངས་སྐྲག་དོད་པོ་གཅིག་ཡོད་རེད། ལགས་ལགས། དེ་སྔས་མ་དང་པོ་དེ་བ་ངས་ཀྱི་མི་ལ་འགྲེལ་བཤད་རྒྱག་ཡ་ཁག་པོ་རེད་ཤག་ལགས་ལགས། མཇུག་ལ་ཐེངས་གཅིག་ང་གནམ་གྲུའི་ནང་འགྲོ་དུས་གནམ་གཤིས་ཡག་པོ་མེད་པ་བྱས་གནམ་གྲུ་ཡར་བཀྱག་མར་བབས་དུས་སྙིང་ཞིག་ད་དཔེ་དེ་བ་སླེབས་ཅིག་དངངས་སྐྲག་བྱུང་བ། འདི་སྤྱན་འདྲེན་ག་དུས་ནང་ནས་འདི་ཡོང་གི་འདུག་དངངས་སྐྲག་དོད་པོ་དེ། ལགས་ལགས། བྱས་བྱས་འོ་འདི་མི་ལ་ལབ་ན་མི་འདི་འདྲས་མི་མང་མང་ཆེ་ནང་ལ་གནམ་གྲུའི་ནང་ཕེབས་མཁན་མང་པོ་ཡོད་དུས་ཚོར་བ་ཡོད་རེད་བ། ལགས་རེད། གནམ་གྲུ་ཡར་བཀྱག་སྤྲིན་པ་མང་པོ་དུས་མར་བབས་དུས་ཅིག་སྐམ་ལ་འོ་འདིའི་གྲངས་འདི་ཡོད་རེད། ལགས་ལགས། དེ་འདྲའི་ཅིག་ང་ནས་ཨ་ནི་གཉིད་ཁུག་པ་དེ་གཅིག་པ་རེད་ཤག་ད། མཚམས་མཚམས་ལ་ཆུ་ཚོད་ཕྱེད་ཀ་ཙམ་མཚམས་མཚམས་ཆུ་ཚོད་1་ཙམ། ད་ཆོས་སྐྱོང་རྒྱུན་རིང་དུ་ག་དུས་བཞུགས་ཀྱི་ཡོད་མེད་དེ། ལགས། དེ་ད། གདན་ས་ཚོ་ལ་ཡིན་ན་ནི་མ་གི་དགེ་འདུན་མང་པོ་ཡོད་དུས་ཆུ་ཚོད་1་དེ་ཕྱེད་ཀ་ཙམ་དེ་གནང་གི་འདུག་མཚམས་མཚམས་ལ་ཆུ་ཚོད་ཕྱེད་ཀ་ཙམ་ལས་ཡོད་མ་རེད། དེ་ཆོས་སྐྱོང་ག་ཚོད་བཞུགས་མ་བཞུགས་དེ་སུ་གཅིག་ལབ་ཡ་ཡོད་མ་རེད། ལགས་རེད། ཨ་འདིའི་བར་དུ་ལ་ཡ་ང་རང་གི་ཚོར་བ་དེ་སྐུ་བསམ་པའི་སྒང་ལ་ཅིག་སྐར་མ་5་ཙམ་ཅིག་གཉིད་ཤོར་བའི་བཟོ་ཞིག་འདིའི་སྒང་ལ་ང་རང་ཚོ་མདང་དགོང་དཔེར་ན་ད་སྐལ་ལྡན་ལགས་ལ་གཉིད་ལམ་ཅིག་བཏང་པ་ཡིན་ན། ཞོགས་ཀས་གཉིད་ལམ་བཏང་པ་གང་ཞིག་ལ་གསལ་པོ་ཞེ་དྲག་གསུང་བ་མེད་ཅིག་གཉིད་ལམ་ནང་ལ་མི་ངོ་ཤེས་པ་དང་ཅིག་ཐོབ་མེད་ཅིག་ཡོད་ན་ཡང་ཕར་འགྲེལ་བཤད་རྒྱབ་པ་སྒང་ལ་གསལ་པོ་ཞེ་དྲག་བཤད་མེད་པ་ཞིག་འདུག་བ། འདི་སྣང་བ་མང་པོ་ཡོད་རེད། གཉིད་ལམ་བཏང་པའི་སྣང་བ་འདྲ་པོ་ཅིག་འདི་འདྲ་ཡོང་གི་འདུག་ལགས་ལགས། སྐུ་ངོ་ད་ལྟ་ཡེ་ཤེས་པ་ཕེབས་སོང་དུས་ཙམ་པ་ཡང་དེ་གཞོན་པ་ཚོ་ལ་ཡང་འགྲེལ་བཤད་རྒྱབ་ཡིན་ན། ཡེ་ཤེས་པ་ཟེར་དེ་ལྷ་འདི་ད་ག་ཚོད་ཞེ་ས་མ་ཞུ་ན་རྣམ་ཤེས་དེ་ལ་ཡང་བཞག་བྱས་འདི་ད་གང་ཟག་ཅིག་གི་ཁོག་ལ་ཞུགས་བྱས་ཕེབས་ཡ་དེ་ལ་ཡེ་ཤེས་པ་ཕེབས་པ་ཟེར་གྱི་ཡོད་རེད། ད་དེ་ཡིན་དུས་སྐུ་ངོ་ད་ང་ཚོ་ཆོས་སྐད་ངག་ནས་བཤད་ན་ང་ལ་ཡ་དམ་ཚིག་སེམས་དཔའ་ཟེར་གྱི་ཡོད་རེད། དམ་ཚིག་པ་དེ་རེད་བ། ལགས་རེད། དམ་ཚིག་པ་ལ་ད་ཡེ་ཤེས་པ་ཞུགས་དུས་ཙམ་པ་ཨ་ནི་དམ་ཚིག་པའི་ནུས་པ་ཚང་མ་ཡེ་ཤེས་པའི་དབང་དུ་བསྡུས་ནས། ལགས་ལགས། དམ་ཚིག་པ་དེ་ལ་ག་གེ་དབང་ཆ་མེད་པ་ཆགས་འགྲོ་གི་རེད། འོ་ད་དེ་ཚན་རིག་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་ན་ག་འདྲས་ཕེབས་ཀྱི་ཡོད་རེད། ག་འདྲས་བཞུགས་གནང་གི་ཡོད་རེད། ཅིག་ཡོད་ན། ད་འདི་ག་འདྲ་ཡིན་ན། ལགས་ལགས། ལགས། ལགས། དུས་རྒྱུན་ངས་འདི་འདྲས་བཤད་ཀྱི་ཡོད་ད། ང་ཚོ་གློག་རེ་ཅིག་ཁྲིད་ཀྱི་ཡིན་ན། གློག་གི་ལས་ཀ་བྱེད་ཡ་དུས་རྒྱུན་པ་ཝར་100་ཙམ་དེ་འདྲས་ཀྱི་ལས་ཀ་བྱེད་ས་དེ་འདྲས་ཁ་ཤས་གློག་ཤུགས་ཆེན་པོ་དེ་འདྲས་དགོས་ཀྱི་འདུག་བ། ལགས་ལགས། ཡིན་ནའི་གློག་གི་རྒྱུན་དེ་མེད་པ་ལ་གློག་གསར་པ་བསྟར་དགོས་དེ་འདི་གའི་ལ་རྒྱུན་མེད་ན་ཡོང་མ་རེད་བ། ལགས་རེད། གློག་གི་རྒྱུན་འདྲ་པོ་ཅིག་ང་དམ་ཚིག་སེམས་དཔའ་དེ་བྱས། ལགས་ལགས། ད་འདི་ནང་ལ་གློག་པ་ཝར་ཤུགས་ཆེ་ལ་བཏང་སྟེ་ནི་ཡེ་ཤེས་སེམས་དཔའ་ཕེབས་དུས་ཨ་ནི་ལས་ཀ་ཤུགས་ཆེ་དེ་བྱེད་ཐུབ་ཀྱི་རེད་བ། ལགས། དེ་འདྲའི་དཔེ་མཚོན་བཞག་ནས་ངས་ཕྱི་རྒྱལ་ག་འདྲ་བཤད་ཡོང་ཁོང་ཚོ་གོ་བརྡ་ཡག་པོ་འཕྲོད་ཀྱི་འདུག་ལགས་ལགས། ཤེས་ཁོང་ཚོ་ཡེ་ཤེས་པ་ཟེར་ཚོ་མགོ་ཚོས་མ་རེད། ལགས་རེད། ཁོང་ད་ལྟ་འདི་ད་འདི་འདྲས་སོགས་དེ་གལ་གནས་ཚུལ། ད་ ད་ཕྱོགས་མང་པོ་ཅིག་ནས་བོད་དང་འབྲེལ་བ་དང་དགའ་ལྡན་ཕོ་བྲང་འབྲེལ་བ། ལྷག་པར་དུ་ད་ད་ལྟའི་བོད་མིའི་སྒྲིག་འཛུགས་དང་དེ་འབྲེལ་བའི་ཐོག་ནས་མི་གནས་ཆུང་ཆོས་རྒྱལ་ཆེན་པོ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སྐུ་ངོ་སྐུ་རྟེན་གྱི་གནས་བབ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་དུས་དེ་འདྲས་ཀྱི་ཐོག་ནས་ཡང་སྐུ་ངོ་སྐུ་སྒེར་དང་ཆོས་སྐྱོང་རྡོ་རྗེ་གདན་དེ་བར་གྱི་འབྲེལ་བ། དམིགས་བསལ་གྱི་ང་ཚོས་འགྲེལ་བཤད་ཞུ་ཐུབ་ཀྱི་ཡིན་ན། དེ་ག་འདྲས་འགྲེལ་བཤད་ཞུ་དགོས་རེད། ད་འདི་ད་དཔེར་ན་ཆོས་སྐྱོང་ད་ང་སྒེར་གྱི་འབྲེལ་བ་ཞུས་ནས་ད་སོ་སོའི་ལས་སྨོན་དབང་གིས་ཐོག་མ་ཞལ་གཟིགས་གནང་ཡ་ཁོ་རང་ལས་དང་འབྲེལ་བ་གཅིག་ལ་ཡ་ཆོས་སྐྱོང་འབྲེལ་བ་ཆགས་བསྡད་ཡོད་རེད་བ། ལགས་རེད། ལས་དང་འབྲེལ་བ་གཅིག་ཐོག་ནས་སྐུ་རྟེན་དུ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་གོང་དུ་གསུངས་ན་འདི་བྱས་གཟིམ་ཆུང་སྤྱན་འདྲེན་འདྲ་བོ་བྱས་ན་སྐུ་མདུན་དེ་གཟིམ་ཆུང་སྤྱན་འདྲེན་བཀའ་བསྒོ་གནང་བའི་སྒང་ལ་སྐུ་ཕེབས་ཚར་དུས་ཞབས་ཕྱི་ཞུ་མཁན་སྐུ་ཞབས་དང་ཚང་མ་ཕྱི་ལོགས་ལ་ཐད་ཡོད་རེད། ལགས་ལགས། སྐུ་མདུན་དང་ཆོས་སྐྱོང་སྐུ་རྐྱང་མ་གཏོགས་སུ་གཅིག་ཡོད་མ་རེད། ལགས་ལགས། དེ་འདྲས་ཐུགས་མཉེས་པོ་གནང་ཨ་ནི་ང་ཚོ་མི་དང་མི་ཐུག་གནང་བྱས་ཕར་ཚུར་བཀའ་མོལ་གནང་གི་ཡོད་ས་རེད། ལགས་ལགས། དེ་གཟིམ་ཆུང་སྤྱན་འདྲེན་རེད། ལགས་ལགས། ཨ་ནི་དེ་རྗེས་ཀྱི་སྤྱན་འདྲེན་ལ་ཡིན་ན་ད་ཆོས་སྐྱོང་སྐུ་རྐྱང་ཞུ་ཡ་དེ་འདྲ་ཡོད་མ་རེད། ད་ཆོས་སྐྱོང་སྤྱིར་བཏང་མི་ཞི་དྲག་ལྷ་ཡོད་པའི་ནང་ནས་དྲག་པོའི་ལྷ་རེད་པ། ད་ང་ཚོ་འདི་སྤུ་གུའི་སྐད་ཆར་ཅིག་ཤོད་ཡིན་ན་ཆོས་སྐྱོང་སྐུ་ངོ་སྐུ་རྟེན་ལ་ཡ་བྱམས་པོ་གནང་གི་རེད། བྱམས་ལྷོད་གནང་གི་རེད། ལགས། བྱམས་པོ་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ལགས། ག་ཟེར་ན་ངས་ནང་ཚོགས་ཞུ་ཡིན། ད་ང་རང་གི་དུས་རྒྱུན་ཅིག་གྲྭ་ཚང་གི་ཕྱི་ནང་སོ་སོ་ལས་འགན་རེད། གང་ཅིའི་ཐོག་ལ་ཡིན་ནའི་དཔལ་ལྡན་ལྷ་མོ་དང་ཆོས་སྐྱོང་ལ་ཡང་ཞུས་བསྡད་ཀྱི་ཡོད། ཆོས་སྐྱོང་ལ་ག་དུས་ཞུས་པ་དེ་ངའི་ལག་པའི་ནང་ལ་ཡང་བླུགས་གནང་མ་གཏོགས་ཅིག་རྩ་ནས་དེ་འདྲས་ད་ལྟ་བར་དུ་རེ་བ་བརླག་པ་དེ་འདྲ་རྩ་ནས་ཡོང་མ་མྱོང་། ལགས་ལགས། དེ་དངོས་ཡོད་གནས་ཚུལ་ཡིན། ལགས་ལགས། ཅིག་ལས་ཀ་ག་འདྲ་ཅིག་ཐོག་ལ་ནས་ཆོས་སྐྱོང་ལ་ཡང་ཅིག་ཞུས་པ་ཡིན་ན་འགྲིག་ཡ་རེ་ཞིག་འདུག་བསམ་གྱི་འདུག་སྐུ་ངོ་ད་ལྟ་སྐུ་དངོས་སུ་ཕེབས་གནང་པའི་སྐབས་ལ་ཡ་ད་ད་བར་ཡི་གེ་མཇལ་གནང་བ་ཡིན་ན་འདི་སྐུ་ངོ་མི་སྐུ་རྟེན་མི་ཞལ་རས་རེད། ད་ལྟ་བཀའ་མོལ་ཞུས་པ་དང་ཡི་གེ་ད་ལྟ་ང་ཚོའི་རྒྱབ་ལོགས་ཡི་གེ་སྐུ་པར་ཡོད་དེ་ཉིད་ད་ཞལ་དཔེ་བསྒྱུར་བསྡད་ཡོད་རེད། ལགས་རེད། སྐུ་ཕེབས་པའི་སྐབས་ལ་ཡ་དཔེར་ན་ལྗགས་འདི་བསྒྲིལ་གནང་གི་ཡོད་འདྲ། ཨ་ནི་ཞལ་རས་བསྒྱུར་གནང་གི་འདུག་ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་ན། ག་འདྲས་ཆགས་ཀྱི་ཡོད་ན། ནང་དེ་ད་དུས་རྒྱུན་ད་ང་མི་དཀྱུས་མ་རེད་བ། ལགས་རེད། ད་དེང་གོང་དུ་བརྗོད་ན་ཡེ་ཤེས་པ་ཕེབས་ཚར་དུས་ད་ངའི་གི་ལུས་ངག་ཡིད་གསུམ་ཚང་མ་ཡེ་ཤེས་པའི་ཟིལ་གྱིས་གནོན་དུས་རང་བཞིན་གྱི་ཁོ་ཆོས་སྐྱོང་ཕེབས་ཡོང་དུས་འགྱུར་འགྲོ་གི་རེད་བ། ལགས། ད་དེ་འདྲས་རེད་ཤག་ལགས། ཨ་ནི་དཔེར་ན་ཐོག་མ་འདི་བ་ད་ང་ཚོ་དེ་བི་ཌི་ཡོ་བཟོ་མཁན་དེ་ཚོ་པར་བརྒྱབ་བྱས་ནས་ངའི་འགྲམ་ལ་ཕྱི་རྒྱལ་དེ་འདྲས་ཀྱི་ཁྱེད་རང་འདུག་ཊ་རན་སི་བྱས་པ་བསྟན་གྱི་འདུག་བ། ལགས་ལགས། ངས་མཇལ་དུས་དེ་ང་ཡིན་ན་བསམ་སར་བྱས་དེ་ང་རང་ང་རང་ཡིན་མ་བྱས་དེ་འདྲས། ལགས། སྔོན་མ་འབྲས་སྤུངས་ལ་མ་གི་ཐོག་མར་འགྲོ་དུས་ད་དེ་ཕྱི་རྒྱལ་དེ་འདྲ་ཡོ་རོབ་བསྡད་མཁན་དེ་འདྲ་ཁོ་ཚོས་བི་ཌི་ཡོ་པར་བརྒྱབ་བྱས་དེ་དུས་ང་ཚོ་ཕི་ལིམ་དེ་ཞེ་དྲག་ཡོད་མ་རེད་བ། ལགས་རེད་ལགས། ཁོ་རང་པར་ཆས་ཁོ་རང་ནང་ལྟ་ཡ་འདུག་བ། ལགས། དེ་འདྲས་ངའི་འགྲམ་འཁྱེར་སླེབས་ད་རེས་ཁོ་རང་དེ་པར་བརྒྱབ་རེད། ཨ་ནི་དེ་དུས་ད་ང་ཚོ་རྒྱ་གར་ལ་བི་ཌི་ཡོ་མཐོང་བ་དང་པོར་ཅིག་རེད། ལགས། ཧང་སང་ཨ་འདིའི་སྒང་ལ་ཡ་ད་ཆོས་སྐྱོང་གི་སྐུ་པར་ཡོད་དུས་ང་རང་མིན་པའི་བཟོ་འདྲ་ཞིག་ཕ་གིར་མཇལ་བའི་སྒང་ལ་ཡ། ལགས། དེ་འདྲའི་དང་པོ་ཚོར་མྱོང་དེ་འདྲ་ཡོང་མྱོང་། ལགས་ལགས། ནའོ། སྐུ་ངོ་ད་ལྟ་འདི་སྐུ་ཡལ་གནང་བའི་སྐབས་དུ་ལ་ཡ་ཐུགས་ཚོར་ཅིག་ག་རེ་ཡོང་གི་ཡོད་ན། ཨ་ནི་ཡལ་མ་ཐག་ཏུ་ཨ་ནི་དེ་གན་གསུང་ཡག་གི་ཁྱུག་ཙམ་སྒང་ལ་ཡ་གཟིམ་ཁུག་པ་འདྲ་སོང་ཅིག་གཟིམ་ཁུག་པའི་ཚོར་སྣང་འདི་ལམ་སང་དྲན་ཤེས་བསྟེན་གནང་གི་ཡོད་ན། ག་འདྲས་ཡོང་གི་ཡོད་ན། སྐུ་ཡལ་བ་སྒང་ལ་སྐུ་གསོ་ཡག་ལ་ག་ཚོད་འགོར་གི་རེད། སྐུ་ད་འདུག་སེ་ཡལ་ནས་ཁོ་རང་ཚོས་སྤྱན་འདྲེན་གནང་ས་ནས་ད་འདུ་ཁང་ནང་ལ་དེ་ཚོགས་ཁང་ནང་སྤྱན་འདྲེན་གནང་ནས་ཟུར་དེ་ཡ་ད་ལས་ཤག་རབ་ཆུང་ཆུང་ཅིག་དང་དུས་རྒྱུན་ན་བཟའ་ཞོགས་ཀས་སྒྲོན་ས་ཅོག་ལ་ལགས་རེད། དེ་ཁྲིད་ད་ག་རེད། ལགས་ལགས། དེ་ནང་ལ་ཡར་སླེབས་ནས་ཕལ་ཆེར་སྐར་མ་10་ཙམ་ནས་དྲན་པ་གསོས་ཀྱི་རེད། ལགས་ལགས། ཁོ་ཚོས་ན་བཟའ་དེ་གའི་ཚུར་སྒྲོན་ཨ་ནི་བལྟས་དུས་ཟོག་ཙམ་བེར་བསྡད་དེ་ད་ག་རང་བསྡད་ཀྱི་འདུག་ག་ལེ་ག་ལེ་ག་ལེ་ཡལ་གྱི་འདུག་ལགས་ལགས། ཨ་ནི་ཅིག་གི་སྙིང་གཡུག་ཡ་དེ་ཚོ་ག་ལེ་ག་ལེ་ཤུགས་ཆུང་འགྲོ་གི་རེད། ལགས་ལགས། དེ་ནས་ད་ཅིག་འདི་གས་མ་བྱས་ཨ་ནི་ཆོས་སྐྱོང་ན་བཟའ་ཚང་མ་ཕར་ཞུས། ང་རང་གྲྭ་ཆས་གོན་སྟབས་ཡར་ལངས་ཚོད་ཨ་ནི་དམིགས་བསལ་གྱི་ཚོར་བ་དཔེ་དགའ་སྣང་སྐྱིད་སྣང་ཞེ་པོ་ཅིག་སླེབས་ཀྱི་རེད། ད་འདི་ག་དུས་ནས་འདུག་ལགས་ལགས། འདི་ཡ་མཚན་པོ་ཞིག་འདུག་ལགས། སྐུ་ངོ་ད་ལྟ་དཔེར་ན་འདི་སྐུ་བས་ཁོ་རིམ་པ་ཁ་ཤས་ཅིག་ཡོད་པ་འདྲ། ནོ། ང་ཚོས་འདུག་སེ་བྱས་དུས་དུས་ཙམ་པ་སྤྱན་འདྲེན་ཞུས་ནས་ད་ཞབས་དང་ཕྱག་བདར་གནང་ཡ་འདི་མཐོང་འདི་རྟགས་མཚན་དང་པོར་ཅིག་ཡོང་གི་འདུག་ཨ་འདི་ནས་པ་ར་པ་ར་ལ་ཡ་གསུང་ཅིག་འཆམ་པོ་སྐྱོན་ཡ་འདི་འདྲ་བྱས། ཨ་ནི་འདི་ག་ཚོད་རེད། ད་སྐུ་གཟུགས་བདར་གནང་ཡ་འདི་ཤུགས་ཆེ་རུ་ཐལ་བྱས། ཨ་ནི་དབུ་དང་གཙུག་གཡུག་གནང་ཡ་འདི་ནས་དབུ་མོག་འདི་སྒྲོན་གི། དབུ་མོག་སྒྲོན་བྱས་ད་དབུ་མོག་གི་ཁ་སང་ང་ཚོ་ཞེ་ས་མ་ཞུ་ན་མགོ་སྒྲོག་འདི་མགོ་སྒྲོག་འདི་དམ་པོ་ཞེ་པོ་ཅིག་བསྡམས་གནང་གི་འདུག་ཨ། ལགས། འདི་མི་སྐུ་ངོ་ད་འདི་མི་དཀྱུས་མ་ཅིག་ལ་འདི་བསྡམས་པ་ཡིན་ན་ག་རེ་བྱེད་ཡིན་ན། ཨ་ནི་སྐེ་ཁ་བཏགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ཞབས་ཕྱི་ཞུ་མཁན་དེ་ལ་སྐུ་མདུན་པ་ཟེར་རེད། ཨ་ལས། དེ་ལ་འགན་ཞེ་པོ་ཅིག་ཡོད་རེད། ལགས་ལགས། དེ་ཨ་མ་ན་སྟབས་བདེ་ཆུང་ཆུང་ཞིག་ཉག་ཉག་རེད། ལགས་ལགས། སྐུ་བསམ་པའི་སྒང་ལ་སྔ་མ་དེ་འདྲ་བྱུང་ཤག་དེ་སྤྲོད་མ་ཐུབ་ན་བཅད་དགོས་རེད་བ། དེ་མ་བྱུང་དབུ་ཞྭ་དེ་ལྗིད་ཁོག་སྐེ་ཁ་བཏང་དགོས་རེད་བ། ལགས། དེ་འདྲས་བྱས་ཡོང་གི་རེད། བྱས་ཙང་ད་དེ་སྒྲོན་པའི་མཚམས་དེ་དབུ་མོག་སྒྲོན་ཡ་དེ་ ཨ་ནི་ཞབས་ཕྱི་ཞུ་མཁན་ཚོ་ལྟ་གི་ལྟ་གི་བྱས་ད་ཕལ་ཆེར་མགྲོན་རན་ཤག་བསམ་བསམ་བར་དུ་མ་གྲོལ་ན་སྐྱིབ་རྩིས་ལོག་ཡ་ཉེན་ཁ། ཁོང་ཚོ་ག་འདྲས་མཁྱེན་གྱི་རེད་སྐུ་ཞབས། དེ་ཕ་གིའི་ཞལ་རས་དང་དེ་ཁོང་ཚོ་གོམས་བསྡད་ཡོད་རེད་བ། ལགས། དེ་ཨ་ནི་འདོན་པའི་ཚིག་མཚམས་ཚང་མ་ཧ་གོ་གི་རེད། ལགས་ལགས། ཁོང་ཚོས་སྒྲོན་ཡ་དེ་དུས་ཚོད་ཏག་ཏག་ཅིག་ལ་སྒྲོན་གྱི་རེད། ལགས་ལགས། ནོ། ཡང་སྒྲོན་ཡ་སྔ་དྲགས་ན་ནི་དེ་དབུ་ཞྭ་དེ་འཁྱོག་གི་མ་རེད་བ། ཕྱི་དྲགས་ན་ཁོང་ཚོ་འབྲུ་རྡོག་རྒྱབ་ཐུབ་ཀྱི་མ་རེད། ལགས། ཆོས་སྐྱོང་ཕེབས་ཚར་དུས་ཡང་དེ་ཞེ་པོ་ཅིག་ཁོང་ཚོ་སྦྱང་དགོས་རེད། ལུང་འདྲེན་ཞུ་ཕྱོགས་ད་ཁོ་བཀའ་ལུང་འདི་གནང་ཤག་འདི་འདི་གསུང་གི་ཡོད་རེད། འདི་འདི་གསུང་གི་ཡོད་རེད་ཟེར་བྱས་ཡང་དེ་འདྲས་ཅིག་བཀའ་ལུང་ཁོ་རང་ཐད་ཀར་མར་ཚིག་ལ་མར་ཕབ་ཡིན་ན་ཏག་ཏག་གོ་ཐུབ་ཡ་ཅིག་ཡོད་ན། ཡང་མིན་ན་ཚིག་འདིའི་ནང་ལ་ཡང་གོ་བ་དམིགས་བསལ་ལེན་ཡ་དེ་འདྲ་ཡོད་ན་ག་འདྲས་ཡོད་ན། ནོ། ད་ཕྱིས་སུ་ད་བཀའ་ལུང་མང་ཆེ་རེ་ཀོར་ཌིང་བྱེད་དགོས་རེད། ལགས་རེད། སྔ་མོ་སྔ་མོ་བོད་ལ་ཡིན་ན་ད་དྲུང་ཡིག་གིས་དཔེ་བསམ་སྒང་ལ་བྲིས་ཡ་དང་ཤོག་གུ་ལ་མ་གཏོགས་ཡོད་མ་རེད་བ། ལགས་རེད། ཕྱིས་སུ་དེ་ནི་ཚོ་མཐུན་རྐྱེན་ཡག་པོ་ཡིན་དུས་ཙམ་པ་དྲུང་ཡིག་གིས་བྲིས་ཡང་ང་ཚོ་སྒྲ་འཛིན་འཁོར་ལོའི་ནང་ལ་ཡ་བཙུགས་བྱས་ཊེབ་རི་ཀོ་ཌར་ནང་ལ། ལགས། ཨ་ནི་ཡང་དོན་དུ་དེ་གཉིས་མཐུན་གྱི་འདུག་མི་འདུག་བལྟས་དག་ཆ་གནང་དུས། འདི་གི་དཔེ་མི་སྲིད་སྟབས་བདེ་པོ་ཆགས་ཤག་བསམ་གྱི་འདུག་ག་ཡང་བསྐྱར་ཡང་བསྐྱར་ཉན་ཡ་ཡོད་རེད་བ། ལགས་རེད། ལགས། ད་ད་ལྟ་གོང་ལ་བཀའ་གནང་ན་སྤྱན་འདྲེན་གནང་ཡ་དགོས་པ་རྒྱུ་མཚན་ཁོ་རང་གཙོ་བོ་དེ་ད་ང་ཚོའི་མ་འོངས་པའི་ལས་ཀ་བྱེད་ཕྱོགས་འདི་ནང་ནས་གལ་ཆེ་ཆེ་ད་སྐུ་མདུན་ཡིད་བཞིན་ནོར་བུའི་སྐུ་ཕྱྭ་བོད་བསྟན་སྲིད་ཀྱི་དོན་དག་ཨ་ནི་སྒེར་སོ་སོའི་ཚོགས་པ་སྤྱི་ཚོགས་ཁག་འདི་དོན་དག་དེ་ཞུས་བསྡད་དགོས་རེད་བ། འདི་ལ་ཡ་ཨ་ནི་ད་ཆོས་སྐྱོང་གི་སྡེ་ཚན་སྡེ་ཚན་བྱས་འདི་ལ་འདི་བྱེད་འདི་ལ་འདི་མ་བྱེད་བཀའ་གནང་གི་རེད་བ། འདི་ནང་ནས་ད། ཞབས་རིམ་སྒྲུབ་ཡ་དེ་གའི་ཁག་ཅིག་ཡོད། དེ་གའི་དེ་ཞབས་རིམ་དེ་གའི་ད་ཆོས་སྐྱོང་སྤྱན་འདྲེན་ཞུས་ཚར་ནས་བཀའ་ལུང་དགོངས་འདུས་བྱེད་དགོས་དུས་ཞབས་རིམ་དེ་སྒྲུབ་དགོས་རེད་བ། ལགས་རེད། ད་བར་ལམ་ནས་ཕྱིའི་ཞབས་རིམ་ལས་ནང་གི་ཞབས་རིམ་གལ་ཆེ་ཡིན་ཟེར། དེ་འདྲ་ཡང་སེ་ཕེབས་པ་དེ་འདྲ་འདུག་ད་ནང་གི་ཞབས་རིམ་ཟེར་དུས་སྐུ་མདུན་ཡིད་བཞིན་ནོར་བུ་གི་དགོངས་གཞི་དང་མཐུན་པ། སྐུ་མདུན་བཀའ་གང་གནང་པ་དེ་ལ་ཤར་བསྐྱོད་བྱེད་དགོས་ཡ། ཨ་ནི་བོད་མི་ཚང་མ་ཡ་གཅིག་གི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ད་ཡང་སེ་གསུང་གི་འདུག་བ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྔོན་མ་ང་ཚོ་ད་རྒྱལ་བ་སྐུ་གོང་མའི་སྒང་ལས་རྒྱལ་དབང་སྐུ་ཕྲེང་13པ་ལ་ཡ་བརྟན་བཞུགས་ཕུལ་གྱི་འདུག་ཆོས་སྐྱོང་གི་བཀའ་ལུང་གནང་ནས་ཨ་ནི་ང་ཚོ་རྩེ་ཤོད་ཚང་མ་གི་ད་གཞུང་ཞབས་སྤྱི་ཡོངས་ཀྱི་ཐོག་ནས་དེ་སྐུ་མདུན་ལ་བརྟན་བཞུགས་ཕུལ། རྒྱལ་བ་སྐུ་ཕྲེང་13པ། ལགས་ལགས། སྐུ་པར་ཞལ་པད་བསྟན་པ་འདི་སྐབས་ལ་ཨ་ནི་འདི་མཇུག་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ཆུ་སྤྲེལ་ཞལ་གདམས་འདི་བཀའ་གནང་རེད་བ། ལགས་རེད། ཆུ་སྤྲེལ་ཞལ་གདམས་འདི་གལ་ཆེན་པོ་ག་ག་ཚོད་མང་པོ་ཅིག་གིས་ནི་མཁྱེན་གྱི་ཡོད་ཀྱི་མ་རེད། ཆུ་སྤྲེལ་ཞལ་གདམས་འདི་མ་འོངས་ལུང་བསྟན་ཆ་ཚང་གསུངས་བཞག་པ་ཅིག་རེད་བ། ལགས་རེད། སོག་པོའི་ནང་ལ་དམར་ཤོག་ལངས་ནས་དཀའ་ངལ་ག་རེ་བྱུང་བ། ཨ་ནི་ག་འདྲས་ཡོང་གི་ཡོད་མེད། མ་འོངས་པ་ལ་ད་ང་ཚོ་བོད་དེ་ཡག་པོ་ཅིག་མ་བྱས་ན་སྐུ་མདུན་འཚོ་བཞུགས་སྐབས་དུ་ཡག་པོ་འདི་ནས་ཨ་ནི་དཔེ་ཁག་པོ་བྱས་ད་མངོན་སུམ་ཁོ་ན་བྱུང་བ་རེད་བ། དེའི་སྐབས་ལ་སྐུ་མདུན་བཀའ་གནང་བ་ཚང་མ་ང་ཚོས་བསྒྲུབས་མེད་པ། ཨ་ནི་དགོངས་པ་གཞན་དོན་གཤེགས་ཡག་གི་དུས་ཚོད་དེ་ད་མ་འོངས་པར་སྐུ་ཕྲེང་14པ་ཆེན་པོའི་དུས་ཚོད་ལ་གཟིགས་བྱས་སྔ་མ་འགྲིག་ཕྱི་མ་དྲག་པ། སྐུ་མདུན་13པ་དགོངས་པ་སྔ་པོ་ནས་གཤེགས་ནས་འདི་གཅིག་འགྲིག་གི་མ་རེད། སྐུ་ཚེ་ཞབས་པད་རིང་པོ་བརྟན་པ་ཡིན་ན་ད་ལྟའི་སྐུ་མདུན་གྱི་ད་དགུང་ལོའི་མཚམས་དེ་འགྲིག་དུས་འདི་གས་དེ་དཔེ་དངོས་གནས་ག་ཤོག་རེད། མ་འོངས་སྔོན་གཟིགས་ཐོག་ནས་མར་མཛད་བཞག་བཟོ་ཅིག་ཡོད་རེད་བ། ལགས། དེ་འདྲ་ཡིན་ད་ད་ལྟ་ཡིན་ནའི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་ག་ཚོད་གནང་དགོས་རེད། ང་ཚོ་ད་ལྟ་ད་བོད་ཕྱི་ལ་བཞུགས་མཁན་ཡིན་ནའི་རེད། ནང་ལ་བཞུགས་མཁན་ཡིན་ནའི་རེད། འཛམ་བུ་གླིང་གང་ལ་གང་བཞུགས་ནས་ང་ཚོ་ད་ལྟ་ཅིག་གི་ལུང་པ་སོ་སོའི་ནང་ལ་བསྡད་ནས་མགོ་འཁྱག་འཁྱག་འགྲོ་ཡ་དེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ཉག་གཅིག་རེད་བ་མ་གཏོགས་དེ་ལྷག་ང་ཚོ་ཡོད་མ་རེད་བ། ད་རེས་ཁ་སང་འཛམ་བུ་གླིང་གི་ད་ཅིག་གི་ཆབ་སྲིད་མི་སྣ་ཚོ་རེད། འཛམ་བུ་གླིང་རྒྱལ་ཁབ་ཀྱི་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་བྱས་ཏེ་སྐུ་མདུན་གྱི་ཞལ་རས་ལ་བལྟས་ནས་བྱས་བཞག་པ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གལ་ཆེ་ཤོས་དེ་ལ་ཡ་ང་ཚོ་བོད་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་སྐུ་མདུན་བཀའ་གང་གནང་དེ་ཤར་བསྐྱོད་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཟླ་ཉིན་གྱི་ཆོས་སྐྱོང་བཀའ་ལུང་དེ་ལས་ད་ང་ཚོ་ཅིག་སྐུ་མདུན་གྱི་ད་བོད་ཀྱི་བདེན་མཐའ་གསལ་དབུ་མའི་ལམ་གྱི་ལྷག་ཆོས་སྐྱོང་གི་འདི་ལྷག་ག་ལམ་རྩ་བ་ནས་ཡོད་མ་རེད། གསལ་པོ་ཞེ་པོ་གསུངས་བཞག་དེ་འདྲ་ཡིན་དུས་ཙམ་པ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་དང་འཆམ་པོ་བྱེད་དགོས་རེད། འདི་མ་བྱས་ན་ཨ་ནི་མ་འོངས་པ་ལ་མུན་པ་མུན་ནག་ཅན་ལ་འགྲོ་བའི་ཉེན་ཁ་ཡོད་ཞེས་གསུངས་ཚར་འདུག་ག་བྱས་ཏེ་སྐུ་མདུན་ཐུགས་མ་ཕམ་ཅིག་དང་འདི་འདྲས་ཅིག་ཞབས་བརྟན་ཆེ་ཤོས་འདི་རེད། སྐུ་མདུན་བཀའ་གནང་ཡ་དེ་སྒྲུབ་ཡ་དེ་ཞབས་བརྟན་གལ་ཆེ་འདི་རེད་ཟེར་འདི་འདྲའི་བཀའ་ལུང་གནང་པ་ཁ་ཤས་ཤིག་འདུག་ད་འདི་ང་ཚོ་གྲོས་ཚོགས་ཚོགས་གཙོ་ལ་གསུངས་ཤག་འབྲས་སྤུངས་བླ་སྤྱི་ལ་གསུངས་ཤག་ང་ཚོ་གཞུང་གི་དབྱར་གསོལ་ལ་གསུངས་ཤག་ད་དེ་ཚོ་གལ་ཆེན་པོ་ཅིག་མཁྱེན་དགོས་ཀྱི་འདུག་ཨ། ལགས། སྐུ་ངོ་ད་ལྟ་འདི་གནས་ཆུང་ཆོས་རྒྱལ་ཆེན་པོ་བཀའ་ལུང་ག་དུས་གནང་པ་ཡིན་ནའི་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་གསུངས་ཡ། ད་འདི་གསུང་མཁན་འདི་གནས་ཆུང་མ་གཏོགས་ཡོད་མ་རེད། ལགས་རེད་ཤག་འདི་ཐུགས་མཉེས་པོ་ཞེ་པོ་ཅིག་གསུང་གནང་གི་འདུག་དཔེར་ན་འདི་འདྲས་ཡ་ད་ཁ་སོ་རེད། ང་ཚོ་མིའི་ཚེ་ཚད་ལ་བཞག་ཡ་ཡོད་མ་རེད། མི་དེ་གས་གསུངས་པ་ནང་བཞིན་ད་བོད་ལ་ཕེབས་ཡ་ཁོ་རང་དུས་རབས་བདུན་པའི་ནང་དུ་གནས་ཆུང་དུས་རབས་བརྒྱད་པའི་ནང་དུ་ཕེབས་རེད་གསུང་གི་ཡོད་རེད། ཡིན་དུས་དཔེར་ན་གནས་ཆུང་ཆོས་རྒྱལ་ཆེན་པོ་རང་གིས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཆེད་དུ་ཅིག་མྱུར་བྱོན་གསོལ་འདེབས་ནས་མི་འདུག་ཞབས་བརྟན་དེ་འདྲ་མཛད་པ་དེ་འདྲ་ཡོང་གི་འདུག་ཨ། ལགས་རེད། འདི་ཚོ་མི་ བར་སྐབས་ཡང་དོ་སྣང་ཞེ་དྲག་མེད་བཟོ་སྤྱི་ཚོགས་ནང་ལ་དོ་སྣང་ཞེ་དྲག་མེད་བཟོ་ཆགས་བསྡད་བྱས་ག་འདྲ་ཡིན་ན་དངོས་གནས་ཞེ་དྲག་རྩ་ཆེན་པོ་ཅིག་རེད། ད་དེ་རིང་ཁ་སང་སྤྱི་ཚོགས་འཁྲུག་པོ་རུ་ཆགས་བྱས། ལགས། ཨ་ནི་འདིའི་སྒང་ལ་ངས་གསལ་པོ་ཞུས་ན་སྔོན་མ་ང་ཚོ་80 90་དང་འདིའི་སྒང་གི་མིའི་བསམ་བློ་བཏང་སྟངས་དེ་རིང་ཤ་རྦད་དེ་འགྱུར་བ་ཕྱིན་བྱས། ད་ག་རེ་ཞུ་སོ་སོའི་འཚོ་བ་ཏོག་ཙམ་ཡར་རྒྱས་ཕྱིན་ཨ་ནི་སྤྱི་དོན་དེ་ཏོག་ཙམ་ཕར་བརྗེད་པའི་བཟོ་བྱས་བྱས་ཐབས་སྐྱོ་པོ་ཞིག་ཆགས་བསྡད་བསམ་གྱི་འདུག་ལགས། ཨ་ནི་ད་སྐུ་མདུན་ང་ཚོ་བསམ་བློ་ཡག་པོ་བཏང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཉེ་བ་རེད། དངོས་གནས་བྱས་ན་ད་ད་ལྟའི་དུས་ཚོད་དེ་རིག་པ་སྒྲིམ་ཡག་གི་དུས་ཚོད་རེད་དེ། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཚང་མས་མཁྱེན་གྱི་རེད། ངས་དེ་ཧམ་པ་ཆེན་པོ་ཅིག་ཞུས་མེད། གནས་སྟངས་ག་འདྲས་ཆགས་འདུག་ལས་ཀ་བྱེད་མཁན་ཚོ་ག་འདྲས་ཅིག་བྱེད་ཀྱི་འདུག་ཨ་ནི་ཅིག་གི་གྲོས་ཚོགས་ནང་ལ་ཡིན་ནའི་ད་ད་རེས་ཞུས་བཤད་ནས་སྐྱོན་མི་འདུག་གནས་ཚུལ་ག་འདྲས་ལྷག་འདུག་དེ་ག་ཚང་མ་ང་ཚོ་ཚང་མས་མཐོང་བསྡད་ཡོད་རེད་བ། ཐབས་སྐྱོ་པོ་ཞེ་པོ་རེད། ང་ཚོ་ལུང་པ་མེད་པ་བྱས་མིའི་ལུང་པ་སླེབས་ཏེ་ད་ལྟ་མགོ་འཁྱག་འཁྱག་འགྲོ་ཡ་དེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་རེད་བ། དེ་ཚོ་དཔེ་བརྗེད་བྱས་ནས་སོ་སོ་རྐུབ་བཀྱག་ཅིག་སྒང་སླེབས་དུས་ཨ་ནི་ཞེ་པོ་ཅིག་ཡིན་བསམ་བྱས་དེ་ནས་གནང་མཁན་མང་པོ་འདུག་ག་དེ་ཚོའི་ཐོག་ལ་ད་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་ཡག་གི་དུས་ཚོད་ད་ལྟ་ཕྱི་དྲགས་ཡོད་མ་རེད་བསམ་གྱི་འདུག་ལགས། ལགས། ད་ད་ལྟ་གོང་དུ་གསུངས་ཡང་སྐུ་མདུན་ཞབས་བརྟན་དེ་སྐུ་མདུན་རིམ་བྱོན་ལ་ཡ་སྦྱར་བྱས་གསུངས་འདུག་ལགས། ཕལ་ཆེར་ ནུབ་ཕྱོགས་དད་ལྡན་མ་གསུངས་ལགས། ནུབ་ཕྱོགས་དད་ལྡན་མ་དེ་གོང་ས་སྐུ་ཕྲེང་བདུན་པའི་ཁ་ཐུག་ནས་གསུངས་མེད་འགྲོ། ཁ་ཤས་གོང་ས་ལྔ་པ་ཆེན་པོའི་སྒང་ལ་གསུངས་པ་རེད་ཟེར་གྱི་ཡོད་རེད། ལགས། ད་འདི་ད་ལྟ་ང་ཚོར་འདི་ཡིག་ཆ་བྱས་བྱས་འདི་ཡོད་མ་འདི་ཞབས་བརྟན་ནི་སྔ་ས་ནས་གསུངས་པ་ཞིག་རེད། ང་ཚོའི་གྲྭ་ཚང་གི་བསྐང་གསོའི་འདོན་ཆོས་ནང་ལ་ཡོད་རེད། ལགས། ང་ཚོ་དཔེར་ན་རྩེ་རྣམ་རྒྱལ་གྲྭ་ཚང་རེད། ང་ཚོ་གནས་ཆུང་གྲྭ་ཚང་རེད། དེ་རྒྱུན་དུ་ནས་ཞབས་བརྟན་འདི་གསུངས་བཞུགས་འདུག་བ། རེད། ནའོ། དེ་ང་ཚོ་ད་གྲྭ་ཚང་སྐུ་ཞབས་ཚོ་མང་ཆེ་ངག་ལ་ཐེབས་ཀྱི་རེད། དེ་ཅན་གྱི་ད་དེ་བ་ཞབས་བརྟན་འདི་ཡོངས་གྲགས་སུ་གལ་ཡོད་མ་རེད། རེད་རེད། ཁོང་ད་ལྟ་ངས་ད་གཅིག་དྲན་སོང་། འདི་གའི་འབྲས་སྤུངས་སྐོར་གསུངས་པ་རེད་བ། ངས་བར་སྐབས་ཅིག་ལ་འདི་འདྲས་ཅིག་གོ་ཤག་མ་གིའི་འབྲས་སྤུངས་ལ་ཡ་ད་ལྟ་ཚོགས་ཆེན་ནང་ལ་ཡ་སྐུ་ཕེབས་ཤིག་གནང་པ་གང་དེ་ཨ་ནི་ལྷ་མོ་ཁང་ནང་ལ་ཡ་ཕེབས་བྱས་ཨ་ལྷ་མོའི་བཞུགས་སའི་སྐུ་སྒྲོམ་ཅིག་ཡོད་པ་འདྲ། ནོ། འདི་ཁ་ཤས་ཅེས་གསུངས་པ་རེད་ཅེས་ཨ་ནི་ནང་ལོགས་ལ་ཡ་འདི་ལྷ་མོའི་གྲལ་སྟེང་ཞབས་པ་འདི་ད་གོ་བྱས་འདུག་ཅེས་ད་ཆགས་ཡོད་ན་ག་འདྲ་ཡིན། འདི་ཁོང་ལོ་རྒྱུས་གཅིག་གསུངས་གནང་ད་ག་འདྲ་ཟེར་རེད། འདི་མཁན་པོ་ཁྲི་པ་ད་འབྲས་སྤུངས་ལ་ཡང་དམིགས་བསལ་ཅིག་གི་འབྲས་སྤུངས་ཁྲི་པ་ཞུ་མཁན་པོ་ཁྲི་པ་ཞུ་མཁན་ཅིག་འདི་བླ་སྤྱི་གི་དེ་ལས་མཁན་པོ་བགྲེས་པ་འདི་ཁྲི་པ་ཞུ་གི་རེད་བ། ལགས་རེད། གྲྭ་ཚང་སོ་སོའི་མཁན་པོ་ཡོད་རེད་དེ། འབྲས་སྤུངས་བླ་སྤྱི་དེ་ལ་ཡང་མཁན་པོ་ཁྲི་པ་གསུང་གི་རེད། ལགས། རྒན་བསྟན་པ་བསྟན་འཛིན་ཡོད་པ། ལགས་ལགས། ཁོང་སྒང་ལ་རེད་ཤག་ལགས། ཁོང་སྒང་ལ་ང་དེ་དུས་མ་གིའི་དེ་ཡང་གྲྭ་ཚང་ཞྭ་མོ་ཁ་ཐུག་འདི་འདྲས་ཅིག་བྱུང་ཤག་བྱས་བྱས་ཨ་ནི་ལྷ་མོའི་དེ་གའི་རྟེན་ཁང་དེ་གའི་དེ་བས་ཉམས་བསྡད་ཤག་དེ་གའི་དེ་ཞིག་གསོ་དང་ཨ་ནི་དེ་གནང་དགོས་ཡོད། ད་དེ་ཞལ་འགེབས་སྒྲོན་བཞག་རོགས་དུས་ཡུན་བཅས། ཨ་ནི་དེ་ཆོས་སྐྱོང་བཀའ་བློན་རྣམ་པའི་རྗེས་ལ་ཡ་ཡང་ཁོང་ཚོ་ཕྱག་མཛོད་ཚོ་ བཀའ་བློན་རྣམས་བཀའ་བློན་ཕེབས་རེད། ལགས། ཆོས་སྐྱོང་བཀའ་བློན་བཅས་ལོ་ལོ། ཨ་ནི་དེ་བཀའ་བློན་ཕེབས་རེད། ལོ་ལོ། བྱས་ཨ་ནི་དེ་ནས་ཞུ་སྒམ་ཁ་ཕྱེ་བའི་སྒང་ལ་ཡ་ཨ་ནི་ལྷ་མོའི་ཕྱག་གི་དེ་གཡས་སྒང་དེ་ནས་མར་སེར་ཁ་རྒྱུ་ཕྱག་ཨ་ནི་ཆིབས་དྲེལ་གྱི་གཞུག་གུ་དེའི་གོག་དེ་འདྲའི་འགྲམ་ལྕག་དེ་ཕྱིན་བསྡད་ཤག་ཨ་ནི་དེ་ནས་མཁན་རིན་པོ་ཆེ་དགོངས་པ་ཚོམས་ནས་ད་དེ་འདྲའི་ག་འདྲ་ཁྱེད་རང་ཚོ་མིས་མ་བཏབ་ཞིག་ད་ཁོ་ཚོ་ལོ་རེ་ལ་ཐེངས་མ་རེ་རེ་མ་གཏོགས་ཞལ་འགེབས་ཕྱེ་སྲོལ་ཡོད་མ་རེད་པ། ལགས་རེད། ནས་དེ་འདྲས་བྱས་ཤག་ད་དེ་ཡ་གང་མགྱོགས་མགྱོགས་ཉམས་གསོ་བྱེད་དགོས་འདུག་བྱས། ད་ཁོ་དངོས་ཡོད་གནས་ཚུལ་རེད། ང་དེ་དུས་མ་གིའི་འབྲས་སྤུངས་བདེ་ཡངས་གྲྭ་ཚང་བཞེངས་བྱས་ཡོད། དེ་ཟླ་བ་གཅིག་ཙམ་སྔོན་ལ་ཡ་རྡ་རམ་ས་ལ་བཅར་འདྲི་གནང་བ་ཅིག་སྒང་ལ་གསུངས། མ་དེ་ཕལ་ཆེར་འདི་རེད། ལོ་སྲོལ་བྱས་བྱས་ནས་ཕྱག་ཆེན་རྡ་རམ་ས་ལ་བཅར་འདྲི་གནང་གི་ཡོད་རེད་པ། ཁོང་ཚོ་འབྲས་སྤུངས་བས། འདི་གནང་དུས་འདི་སྐབས་ལ་གསུངས་པ་འདྲ། ལགས་ལགས། མར་ཕེབས་ནས་དེ་གའི་ཉམས་ཞིབ་རྣམས་དངོས་སུ་ཁོ་རང་འདི་འདྲ་བྱུང་དུས་ད་དེ་ཉམས་གསོ་གནང་དགོས་དུས་ད་དེ་འཇིམ་བཟོ་ད་ཅིག་དགོས་རེད་པ། ལགས། ལག་པ་འཆང་མཁན་རྩ་ནས་རག་མི་འདུག་ད་དེ་སྐུ་མདུན་གྱི་ཕྱག་ནས་ཡོད་རེད། དེ་མིན་བླ་མ་མང་པོ་གིས་ད་དེ་ང་ཚོས་ལག་པ་འཆང་ཐུབ་ས་མ་རེད་ཟེར་ཞེད་སྣང་རེ་བྱས་ལྷག་བསྡད་ཤག་ང་མ་གིར་ཡོད་པའི་སྒང་ལ་མཁན་རིན་པོ་ཆེ་རང་གསུང་གི་འདུག་ད་དེ་འདྲའི་གནས་ཚུལ་དེ་འདྲ་ཆགས་སོང་། ཨ་ནི་ད་སྒོ་མང་གི་འཇིམ་བཟོ་བྱོས། ད་འདི་ཡི་བཟོ་རྒྱུ་བྱས། འདི་ནི་ད་ལྟ་ཅི་ལ་ཕྱིན་ནས་སླེབས་མ་སོང་། ད་དེ་ལྷག་བསྡད་ཡོད་གསུང་གི་འདུག་ཨ་ནི་ང་དེ་འདྲ་ཟེར་ཏོག་ཙམ་ཏོག་ཙམ་བཟོ་གི་ཡོད་པ་མཁྱེན་ཤག་ད་ཧམ་པ་ཚ་པོ་ཆགས་སོང་། ཁྱེད་རང་གིས་འདི་བཟོ་ཡ་འགྲིག་གི་རེད་པས་གསུངས་དུས་འགྲིག་གི་རེད། ཡིན་དང་ཡིན་ཞུས། ལགས་ལགས། ངས་འདི་ཉམས་གསོ་ཞུས། འདི་འདྲས་བྱུང་རེད། ལགས། སྐུ་ངོ་ད་ལྟ་ཕྱག་བཟོ་གསུང་དུས་ཙམ་པ་མི་ཕ་གིའི་སོག་ཡུལ་ཕེབས་བྱས་དེང་སང་མ་གིའི་གྲྭ་ཚང་རྡ་རམ་ས་ལ་གྲྭ་ཚང་ལ་ཡ་བེ་ཏ་ཧོ་གི་གནས་རི་སོགས་ཅིག་ལགས་ཅིག་བཞེངས་བཟོས་ཤག་ལགས། དེ་འདི་ལགས། ང་ཚོ་ཟུར་དེ་ས་ཆ་ལྷག་མ་འབྱོར། ངས་ད་དེ་ཚར་ཚོར་ཞུ་འདུག་རྒྱ་གར་དང་དེ་ཕ་གིའི་བེ་ཏ་ཧོ་གི་རི་དེ་ཕ་གི་ང་མཇལ་མྱོང་རེད་པ། དེ་དཔེ་བྱས་བྱས་བཞེངས་པ་རེད། ལགས་ལགས། ལགས། ལགས་ལགས། དེ་བྱས་ཨ་ནི་དེ་ནས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་རི་མོ་དེ་ངས་བྲིས་རེད་པ། རེད། ལགས་རེད། ད་ལྟ་འོང་ཅིག་མཁྱེན་གྱི་ཡོད་མ་རེད། ལགས་ལགས། དེ་ད་དེ་དུས་ཙམ་པ་སྐུ་མདུན་དུ་ནོ་བེལ་ཞི་བདེའི་གཟེངས་རྟགས་ཐུགས་གཏན་འཁེལ། ཨ་ནི་ད་གཞུང་མང་གཉིས་ངོས་ནས་ཡ་གཟེངས་བསྟོད་ཕུལ་ཡ་ཞིག་དགོས་ཀྱི་འདུག་ཟེར་ཚོགས་ཆུང་བཙུགས་གནང་། དེ་དུས་ བཀའ་བློན་ཐུག་སྐལ་བཟང་ཡེ་ཤེས་ལགས་རེད། ལགས་ལགས། བྱས་བྱས་ཨ་ནི་ང་ཚོ་གཞུང་ཞབས་བགྲེས་པའི་ནང་ནས་གསུམ་བྱས། གཞོན་པ་ནང་ནས་གསུམ་མི་དྲུག་གི་ཚོགས་པ་ཅིག་བཙུགས་གནང་རེད། ལགས་ལགས། ཚོགས་པ་བཙུགས་ད་དེ་རེ་སྨོན་ལམ་ནས་ཅིག་སྒུག་འདུག་ཟེར་ཡ་ཕུལ་ཡ་ཅིག་བཟོ་དགོས་འདུག་ཟེར། ད་ལྷ་བྲིས་ཡོད་ཚད་ལ་ཕར་ཚུར་བརྡ་བཏང་ན་མི་60་རེ་གྲངས་སྦྱིན་པ་ཡོད། བྱས་ཨ་ནི་འདི་གས་གནང་བ་འདྲ་ལ། ལགས། ང་ཉི་མ་གཅིག་བཀའ་ཤག་ལ་ཡ་དོན་དག་གཞན་པ་ཅིག་དོན་དག་ལ་ཡ་ཕྱིན་པའི་སྒང་ལ་སྐལ་བཟང་ཡེ་ཤེས་ལགས་ཨོ་ད་ཡག་པོ་ཞེ་པོ་བྱུང་ང་ཚོ་དེ་འདི་འདྲའི་མི་མང་པོ་ཅིག་ལ་ཡ་འདུག་ལབ་བཞག་ད་ཁྱེད་རང་ཅིག་བྲིས་གནང་ན་ཆགས་བདེ་པོ་རེད་བ། དགོངས་འཆར་བྱས་ག་རེ་དགོས་རེད་ཞུས་པས་ད་སྐུ་མདུན་ལ་ཡ་ཞི་བདེའི་གཟེངས་རྟགས་ཕུལ་དུས་ཡོངས་གྲགས་ཧ་གོ་ཡ་གི་ད་ཅིག་འབུལ་ཚན་ཅིག་དགོས་ཀྱི་འདི་འདྲས་ཅིག་ང་ཚོ་བཟོ་ཡ་མང་པོ་ཅིག་ཁྱེད་རང་གིས་ཅིག་བྲིས་གནང་སོང་ནས་ལོ་ལོ་ཞོན་ངས་ང་རང་བསམ་བློ་བཏང་ནས་ད་ལྟ་འཛམ་གླིང་ཧྲིལ་པོ་འདི་བྱས་འདིའི་སྒང་ལ་བོད་ཀྱི་ས་བཀྲ་བྱས་ཨང་ཀུ་བྱས་ཨ་ནི་ཡས་སྒང་དེ་ཉི་མའི་དཀྱིལ་ལ་ནོར་བུ་འདི་ད་སྐུ་མདུན་ཡིད་བཞིན་ནོར་བུ་མཚོན་དོན་བྱས་འདི་གས་འགྲེལ་བཤད་འདི་གས་འདི་བཀའ་ཤག་ནས་བཟོས་རེད། ང་འགྲེལ་བཤད་གས་ཡོད་མ་རེད། འདི་འདྲས་འདི་འདྲས་ཡིན་བྱས་འདི་བྱས་ཨ་ནི་ཁོང་ཚོ་བདམས་གནང་བྱས་དེ་ངའི་ཡིན་ཟེར་མིང་ཡོད་མ་རེད། ཚང་མས་དཀྲུགས་གནང་ནས་མཐའ་མཇུག་དེ་ལ་འདི་བདམས་གནང་བ་རེད། འདི་བདམས་གནང་འདི་ད་བདམས་ཚར་དུས་ཡང་རྡོག་རྡོག་འབུར་བཟོ་དགོས་འདུག་ཨོ་རེད། ང་ད་འབུར་བཟོ་དུས་ཡང་དེ་རྒྱུ་དངོས་བྱེད་མཁན་དགོས་འདུག་ཟེར་ང་རང་རང་གི་ཞབས་ཕྱི་ཞུ་བའི་བྱས་ཨ་ནི་ཆེན་མོ་དཔལ་རྡོར་ལགས་བཞག་མཁན་དེ་གིས་བཟོས་ནས་ང་མ་གས་དེ་ཟེར་འདི་ཁོག་སྟོང་མར་འདི་ནང་ལ་དབང་འདུས་འཁོར་ལོ་འདི་ནང་ལ་གཟུངས་ཕུལ་བཞག་ཡོད། བྱས་འདི་འོ་འདི་ང་རང་གི་ད་བཟོ་དབྱིབས་ཟེར་ནས་མི་འདུག་ཨིན་ཇི་སྐད་ཌི་ཛའིན་ད་ལྟ་ཡི་གེ་མཁྱེན་གྱི་ཡོད་མ་རེད། ལགས་ལགས། འོ་ད་ལྟ་དེ་སོག་ཡུལ་ཕེབས་རེད། ཨ་ནི་ད་ལྟ་བན་དྷ་ཧོར་ཕ་གིའི་ད་ཐོག་མའི་གནས་ཆུང་བསྟེན་ས་རེད་བ། ལགས་རེད། ཐོག་མ་ལགས་རེད། དེ་ཕེབས་དེ་དུས་ཡང་དམིགས་བསལ་ཐུགས་ཚོར་དེ་གས་བྱུང་ཡོད་ན་ཕ་གིར་ཕེབས་ ད་དེ་ང་ཚོས་ད་མང་ཤོས་རྒན་པ་ཚོས་གསུང་གི་ཡོད་རེད། ལོ་རྒྱུས་ནང་ལ་ཡོད་རེད། ཨ་ནི་གནས་ཆུང་ཆོས་སྐྱོང་ཐོག་མ་སོག་ཡུལ་ནས་ཕེབས་པ་རེད། ཨ་ནི་བན་དྷ་ཧོར་ཟེར་མཁན་ཅིག་ཡོད་རེད། འདི་ནས་ཕེབས་པ་རེད་ཟེར་དུས་ད་སྔས་མ་ད་དེ་ཚོ་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རེད། ད་དེ་རིང་ཁ་སང་གནམ་གྲུ་དང་བྱས་འགྲོ་སྐྱོད་བདེ་པོ་བྱེད་དགོས་རེད། ཨ་ནི་ད་སོག་པོ་དེ་ལས་དུམ་བུ་གསུམ་ཆགས་བསྡད་ཡོད་རེད། ཨུ་རུ་སུའི་འོག་ལ་སོག་པོ་གཅིག་བྱས། རེད། སོག་པོ་གཅིག་རྒྱ་མིའི་འོག་ལ་ཡང་ནང་སོག་བྱས། ད་ལྟ་ཕྱི་སོག་ཁོང་ཚོ་རང་དབང་ཡོད་བསྡད་པ་དེ་རེད་བ། ལགས་རེད། དུམ་བུ་གསུམ་དུ་ཡོད་དུས་ད་ག་འདྲས་ཅིག་ལ་ཡོད་ན་བསམ་སྔས་མ་དེ་འདྲ་བསམ་བློ་འཁོར་གྱི་ཡོད། ལགས། བར་ལམ་ང་རང་ཕ་གིའི་སོག་ཡུལ་སླེབས་དུས་དགེ་འདུན་བགྲེས་པ་དང་མི་རྙིང་པ་ཚོ་ལ་ཡར་མར་དེ་འདྲས་བན་དྷ་ཧོར་ཟེར་མཁན་ཅིག་ཡོད་རེད་པས། ཨ་ནི་གནས་ཆུང་ཆོས་སྐྱོང་བསྟེན་དེ་འདྲས་ང་ཚོ་ལོ་རྒྱུས་ནང་དེ་འདྲས་ཐོན་གྱི་འདུག་ཟེར་དུས་ཨ་ནི་དགའ་ལྡན་དགོན་པའི་དེ་ལ་ཡ་དུས་འཁོར་ལྷ་ཁང་གི་བླ་རྒན་ཅིག་རྒན་སྲི་ཐར་ཟེར། ང་ཁོ་རང་མཇལ་དུས་དགུང་ལོ་87 88ཕེབས་ཚར་ཤག་ཁོང་གིས་འོ་ད་ཡོད་རེད། གནས་ཆུང་གནས་ཡོད་རེད། ང་ཚོ་སྔས་མ་ཆུང་ཆུང་སྒང་ལ་འགྲོ་མྱོང་། དེ་ལ་ཡང་སོག་སྐད་ཁོ་རང་ལ་བན་དྷ་ཧོན་ཏ་ཟེར་གྱི་འདུག་བན་དྷ་ཧོན་ཏ། ང་ཚོས་བན་དྷ་ཧོར་ཟེར་ལབ་རོ། ལགས་རེད། བན་དྷ་ཧོན་ཏ་ཟེར་བྱས་དེ་ལ་ཕྱག་ན་རྡོ་རྗེ་གནས་རི་ཡོད་རེད། དེ་འཁྲིས་དེ་གནས་ཆུང་ཆོས་སྐྱོང་གི་བླ་མཚོ་ཡོད་རེད། དེ་ལ་བླ་མཚོ་དེ་ལ་ཡང་ཨོ་ཐུན་ཐིང་གར་ཟེར་བྱས་ཟེར་གྱི་རེད། སོག་པོའི་སྐད་ནང་ནས་གསུང་གི་འདུག་སྔས་མ་ནས་ད་འགྲོ་ཁག་པོ་ཞེ་པོ་རེད། ད་དེ་རིང་ཁ་སང་གནམ་གྲུ་དང་མོ་ཊ་དེ་ཚོ་བྱས་ཐག་ཉེ་པོ་ཨའུ་ཙམ་རེད། སོག་ཡུལ་རྒྱལ་ས་ནས་གནམ་གྲུ་ནང་ཆུ་ཚོད་2་ཙམ་ཕེབས། དེ་ནས་ཨ་ནི་མོ་ཊ་ནང་ཆུ་ཚོད་5་6་ཕེབས་དགོས་རེད། འདྲ་ཡོད་རེད། འདི་ཡང་དུས་ཚོད་འདི་དབྱར་ཁ་སྤྱི་ཟླ་7་པ་8་པ་ལ་མ་གཏོགས་དུས་ཚོད་གཞན་པ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ང་དེ་སྐབས་ལ་ཡང་ཕ་གིའི་སོག་པོ་ངོ་ཤེས་པ་ཅིག་ཁོ་རང་འདི་མངའ་སྡེ་འདི་གི་གྲོས་ཚོགས་ཆགས་སོང་། 2007་གྱི་ལོ་ལ་འཐུས་མི་ཆགས་དུས་ཁོ་རང་གིས་ཡང་རོགས་པ་བྱས་བྱས་ཕ་གིར་བཅར་ཐུབ་སོང་། བཅར་ཨ་ནི་འདི་གའི་ཚང་མ་ལ་ཡང་པར་བརྒྱབ་གནས་འདི་གའི་བྱེད་དུས་འདི་ཉིན་མོ་གཅིག་དངོས་གནས་འཇའ་བསུ་བ་སོགས་མང་པོ་བྱུང་སོང་། ལགས་ལགས། འདི་གནས་ཚུལ་བྱུང་བ་འདི་གའི་ཚུར་སླེབས་རྡ་རམ་ས་ལ་གཟིམ་ཆུང་མཇལ་ཁ་ཅིག་སྒང་ལ་སྐུ་མདུན་ལ་ཡང་སྤྱན་འབུལ་ཞུས། སྐུ་མདུན་དཔེ་དགྱེས་ཚོར་ཆེན་པོ་གནང་སོང་། ད་འདི་གནས་འདི་འདི་འདྲས་བྱས་བྱས་འདི་ལ་ཡང་རྟེན་མཁར་འདྲ་པོ་འདི་འདྲ་གས་འདུག་གས་བཀའ་གནང་འདུག་དེ་གས་བསང་བཏང་ས་ཅིག་མ་གཏོགས་གས་མི་འདུག་ཞུས་ཡིན། ད་དེ་གནས་ཆུང་རྟེན་མཁར་བཞེངས་ཐུབ་ན་ཅིག་བསྟན་པ་སྤྱི་དང་སོག་པོ་ཁོ་རང་ཚོ་ཧོར་ལ་ཡང་འདི་ཡག་པོ་ཡོང་གི་རེད་ཟེར། ཁྱེད་རང་བཞེངས་ཐུབ་ཀྱི་འདུག་གས་བཀའ་གནང་། ངས་འདི་ཐུབ་ཀྱི་འདུག་ཞུས། ཨ་ནི་སོག་པོ་སྦྱིན་བདག་ཚོ་ལབ་བྱས་འདི་ས་ཆ་འདི་གཞུང་གི་རེད་བ། ག་གེ་བྱེད་ཆོག་གི་མ་རེད། ལགས་ལགས། ཡིན་ནའི་དེའི་སྐབས་ལ་ཡ་སྲིད་འཛིན་ཕ་གིའི་དེའི་གོང་མའི་གོང་མ་རེད། ཨེ་པོ་རྡོ་རྗེ་གཞུང་ཞིག་ཁོ་རང་ལ་ཞུས། འདི་གའི་ས་ཁུལ་རག་བྱས་རྟེན་མཁར་2012་ལ་བཞེངས་པ་ཡིན། ཨ་ལས། རྟེན་མཁར་ཆེན་པོ་ཡོད། རྟེན་མཁར་ཐོག་བརྩེགས་20་བཞེངས་ཟེར་བཀའ་གནང་སོང་། སྐུ་མདུན་སྒང་དེ་ཕྱག་ན་རྡོ་རྗེ་སྐུ་བྱ་བ་དེ་ལ་ཡ་འཕྲིན་ལས་རྒྱལ་པོ་བཞེངས་བཞག་རེད།